འཇམ་པའི་རྡོ་རྗེ་སྒྱུ་འཕྲུལ་དྲ་བའི་གར། བློ་བཟང་སྙན་པའི་སྒྲ་ལྡན་ཙོང་ཁ་པའི། ལུང་དང་རྟོགས་པའི་བསྟན་པ་རིན་པོ་ཆེ། སྲིད་ཞིའི་རྒྱལ་མཚན་རྩེ་མོ་བརྟན་པར་མཛོད། དུས་གསུམ་རྒྱལ་ཀུན་མཚུངས་བྱེད་འོད་དཀར་ཅན། བསོད་ནམས་ཤ་རིའི་རྩེ་མོ་མངོན་པར་འཕགས། བདག་བློ་ཀུན་ཏུ་དགའ་ཚལ་རྒྱས་མཛད་པའི། མདུན་གྱི་མཁའ་དབྱིངས་ཀུན་ཁྱབ་དབུས་སུ་བྱོན། དགེ་ལེགས་འབུམ་ཕྲག་གཏེར་གྱི་དཔལ་ཡོན་ཅན། རྒྱལ་སྲས་དུ་མས་བསྔགས་པའི་རྗེས་ཞུགས་ཏེ། མོས་གུས་དང་བའི་ཡིད་ཀྱིས་རབ་བསྐུལ་ནས། མཆོད་པར་བརྗོད་པའི་དབྱངས་ཀྱིས་མཉེས་པར་བྱ། ན་མོ། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་སྟེ། བླ་མ་རྣམས་ལ་གུས་པས་འདུད། ཕུན་ཚོགས་དགེ་ལེགས་བྱེ་བས་བསྐྲུན་པའི་སྐུ། མཐའ་ཡས་འགྲོ་ཡི་རེ་བ་སྐོང་བའི་གསུང་། མ་ལུས་ཤེས་བྱ་ཇི་བཞིན་གཟིགས་པའི་ཐུགས། ཤཱཀྱའི་གཙོ་བོ་དེ་ལ་གུས་པས་འདུད། ལྷར་བཅས་སྟོན་པ་སངས་རྒྱས་ཀུན་གྱི་དངོས། སྒྱུ་འཕྲུལ་རྒྱུད་དང་དམ་ཆོས་འབྱུང་བའི་གནས། འཕགས་ཚོགས་ཀུན་གྱི་དབུས་ན་ལྷང་ངེ་བ། དྲིན་ཅན་བླ་མ་རྣམས་ལ་གུས་པས་འདུད། གངས་ཅན་ཞིང་འདིའི་སྲོལ་འབྱེད་ཙོང་ཁ་པ། མངོན་མཐོ་རིགས་པའི་དབང་ཕྱུག་རྒྱ་མཚོའི་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་གུས་པས་འདུད། བཀྲ་ཤིས་རབ་བརྟན་ཡིད་འོང་མཛེས་པའི་སྐུ། དཔལ་ལྡན་ཆོས་སྒྲ་སྙན་པར་སྒྲོག་པའི་གསུང་། གསུང་རབ་མ་ལུས་མཁྱེན་པའི་ཐུགས་མངའ་བ། འཇམ་དབྱངས་ཆོས་ཀྱི་ཞབས་ལ་གུས་པས་འདུད། བསོད་ནམས་ཡེ་ཤེས་ཚོགས་གཉིས་གོམས་པའི་མཐུས། ལུང་རྟོགས་ཡོན་ཏན་དུ་མའི་མཛོད་འཛིན་ཅིང་། སྙན་པའི་གྲགས་པས་ནོར་འཛིན་ཡོངས་སུ་ཁྱབ། པཎ་ཆེན་མཁས་པའི་དབང་པོར་གུས་པས་འདུད། འཇམ་པའི་རྡོ་རྗེས་ངག་ལ་དབང་འབྱོར་ཞིང་། བློ་གྲོས་བུམ་བཟང་ཡེ་ཤེས་བདུད་རྩི་དང་། ཏིང་འཛིན་རྒྱ་ཆེར་རོལ་མཚོ་མཛེས་པའི་རྒྱན། འཕགས་མཆོག་ཕྱག་ན་པདྨོར་གུས་པས་འདུད། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག། བརྩེ་བས་འཁྱུད་པའི་ཐབས་མཁས་མཛད་པ་ཡི། ས་འཛིན་བཤེས་གཉེན་རྣམས་ལ་གུས་པས་འདུད། སྒྲུབ་པ་པོ་ལ་བུ་ལྟར་གཟིགས་མཛད་ཅིང་། མི་འབྲལ་ལུས་དང་གྲིབ་མ་ཇི་བཞིན་དུ། དམ་ཚིག་ཅན་ལ་དངོས་གྲུབ་མཆོག་སྩོལ་བའི། ཡི་དམ་ལྷ་ཚོགས་རྣམས་ལ་གུས་པས་འདུད། ཕྱོགས་བཅུའི་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། ཕྱོགས་བཅུའི་ཆོས་ཀྱི་འཁོར་ལོ་ལེགས་བསྐོར་བའི། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་སྐྱབས་མཛད་པའི། ཕྱོགས་བཅུའི་སངས་རྒྱས་སྟོང་ལ་གུས་པས་འདུད། སྔོན་ཚེ་བཅོམ་ལྡན་འདས་ཀྱི་ཞལ་སྔ་རུ། ཆོས་བཞིན་སྒྲུབ་པར་མཛད་པའི་གང་ཟག་ལ། བུ་བཞིན་སྐྱོང་བར་ཞལ་གྱིས་བཞེས་པ་ཡི། ཆོས་སྐྱོང་སྲུང་མའི་ཚོགས་ཀྱིས་བདག་སྐྱོངས་ཤིག། ཞེས་མཆོད་པར་བརྗོད་པ་དང་ཕྲིན་ལས་བཅོལ་བ་དེ་ཙམ་གྱིས་སྔོན་དུ་བཏང་ནས་ལས་སུ་བྱ་བ་གང་ལ་འཇུག་པ་ཡིན་ཞེ་ན། དེ་ཡང་བདག་ཅག་གི་སྟོན་པ་མཉམ་མེད་ཐུབ་པའི་དབང་པོས་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་པ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཏེ་གདུལ་བྱ་རྣམས་ལ་ཆོས་ཀྱི་ཕུང་པོ་ཇི་སྙེད་ཅིག་བཀའ་སྩལ་བའི་ནང་ནས་རབ་ཏུ་ཕུལ་དུ་བྱུང་བ་ནི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་འདི་ཉིད་ཡིན་ཞིང་། དེའི་བརྗོད་བྱ་ལ་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དང་སྦས་དོན་མངོན་རྟོགས་ཀྱི་རིམ་པ་གཉིས་ལས། ཕྱི་མ་གཏན་ལ་འབེབས་པ་ལ་རྒྱ་གར་སྐད་དུ་ཨ་བྷི་ས་མ་ཡ་ཨ་ལང་ཀ་ར་ནཱ་མ་པྲཛྙཱ་པཱ་ར་མི་ཏཱ་ཨུ་པ་དེ་ཤ་ཤཱ་ཏྲ། བོད་སྐད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མན་ངག་གི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཅེས་བྱ་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། ཉེ་དུ་ཞི་བ་འཚོ་རྣམས་ཀུན་གྱི་སྙིང་རྗེ་ཉིད་ཀྱིས་བཀྲིས་མཛད་གང་ཡིན་དང་། འགྲོ་ལ་ཕན་པ་ཅན་རྣམས་ལམ་ཆེན་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་། གང་དང་ཡང་དག་ལྡན་པའི་ཐུགས་རྣམས་རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉེ་དུ་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། རྣམ་པ་ཐམས་ཅད་ཇི་སྙེད་ལའང་། སྟོན་པས་འདི་ལས་བཤད་པ་གང་། གཞན་གྱིས་མྱོང་བ་མ་ཡིན་ཏེ། ཆོས་ཀུན་གྱི་བདག་ཉིད་ཅན། མདོ་དོན་དྲན་པ་ལ་བཞག་ནས། བློ་དང་ལྡན་པས་ཐམས་ཅད་འདི་ལ་དོན་ནི་རྟོགས་པར་བྱེད། བྱ་བ་བརྩམ་པའི་དགོས་པ་ཡིན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད། ཅེས་པའི་སྐབས་ནས་དངོས་སུ་བསྟན་པའི་སེམས་བསྐྱེད་ཡིན་ན། འདུན་པ་གཉིས་ལྡན་གྱི་སེམས་བསྐྱེད་ཡིན་པས་ཁྱབ། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱབས་ལ་ཕྱག་འཚལ་ནས། ཞེས་སོགས་ཀྱི་སྐབས་ནས་དངོས་སུ་བསྟན་པའི་ཚད་མའི་སྐྱེས་བུ་ལ། བདག་ཅག་གི་སྟོན་པ་བཅོམ་ལྡན་འདས་ཡིན་པས་ཁྱབ། གང་ཞིག་བརྩེ་ཉིད་རྒྱལ་བའི་ལོ་ཏོག་ཕུན་ཚོགས་འདིའི། ས་བོན་དང་ནི་སྤེལ་ལ་ཁྱོད་འདྲ་ཡུན་རིང་དུ། ཞེས་སོགས་ཀྱི་སྐབས་ནས་དངོས་སུ་བསྟན་པའི་སྙིང་རྗེ་ཆེན་པོ་ལ། ཐོག་མཐའ་བར་གསུམ་དུ་གལ་ཆེ་བའི་སྙིང་རྗེ་ཆེན་པོ་ཡིན་པས་ཁྱབ། གང་ཞིག་ཀུན་ལ་མོས་པ་བརྟན་བསྐྱངས་ཤིང་། འཁོར་བའི་འདམ་ལས་འགྲོ་བ་དྲངས་མཛད་པ། ཞེས་སོགས་ཀྱི་སྐབས་ནས་དངོས་སུ་བསྟན་པའི་མོས་པ་གཏན་ནས་བསྐྱངས་པའི་གང་ཟག་ཡིན་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཡིན་པས་ཁྱབ། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཞེས་པའི་སྐབས་ནས་དངོས་སུ་བསྟན་པའི་ཚུལ་ཁྲིམས་ལ་སོ་ཐར་སྤོང་བདུན་གོ་འབྱེད་ཀྱི་ཚུལ་ཁྲིམས་ཡིན་པས་ཁྱབ་པར་འདོད་ལ། དེ་ཡང་ཇི་སྐད་དུ། ལོ་གསུམ་རྣམ་དག་གསེར་གྱི་ས་གཞི་ལ། རྨད་བྱུང་བྱང་ཆུབ་སེམས་ཀྱི་རྩ་བ་བརྟན། ཀུན་གཞིའི་ལོག་འདྲེན་ཞིང་སྒྲོལ་ཕན་དགའ་འོད། བདུད་བཞིའི་རེ་སྐོང་དཔག་བསམ་དབང་པོ་རྒྱལ། ཞེས་གསུངས་པ་ལྟར་ལོ་གསུམ་རྣམ་པར་དག་པའི་གསེར་གྱི་ས་གཞི་གཙང་མ་ལ་རྨད་བྱུང་བྱང་ཆུབ་སེམས་ཀྱི་རྩ་བ་རབ་ཏུ་བརྟན་ཅིང་། ཀུན་གཞིའི་ལོག་འདྲེན་ཞིང་སྒྲོལ་ཕན་དགའ་འོད་པའི་བདུད་བཞིའི་རེ་བ་མ་ལུས་པ་སྐོང་བར་མཛད་པའི་བཤེས་གཉེན་ཉིན་བྱེད་དཔག་བསམ་གྱི་དབང་པོ་རྣམས་ཟབ་རྒྱས་ཆོས་ཀྱི་དགའ་སྟོན་ལ། གདན་འཛོམས་པའི་དབུས་སུ་རང་ཅག་གོ། སྔ་ཕྱི་གཉིས་ཀྱི་རྒྱལ་བའི་གསུང་རབ་ཀྱི་དགོངས་དོན་ཟབ་མོ་ལ་དྲི་མ་མེད་པའི་ལུང་རིགས་རིགས་པའི་ལམ་ནས་དྲངས་ཏེ་ཅུང་ཟད་གཏན་ལ་འབེབས་པའི་གི་ལེགས་བཤད་འདིས་མཚོན། རང་གཞན་སྐྱེ་བ་ཡོངས་ཀྱི་ས་དང་ཟུང་འཇུག་གི་ལེགས་བྱས་རྣམ་དཀར་དགེ་བའི་ཕུང་པོ་རྣམས་ཕྱོགས་གཅིག་ཏུ་བསྡོམས་པའི་མཐུ་ལ་བརྟེན་ནས། ཕན་བདེའི་གཞི་རྩ་མཉམ་མེད་ཟས་གཙང་སྲས་པོའི་བསྟན་པ་རིན་པོ་ཆེ་སྤྱི་དང་བྱེ་བྲག་དེའི་ཡང་སྙིང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་གསེར་གྱི་ཡང་ཞུན་ལྟ་བུ་འདི་ཉིད་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་བསྟན་འཛིན་ཀུན་གྱི་གཙུག་ནོར་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་དང་། འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་མཚུངས་མེད་ཤར་བྱང་གི་ཆོས་རྒྱལ་རྣམ་གཉིས། རིགས་ཀུན་ཁྱབ་བདག་གུ་ལུ་མགོན་པོ་སྐྱབས་རྗེ་ཡོངས་འཛིན་རྣམ་གཉིས་ཀྱི་ཡོན་མཆོག་སྤྲུལ་དབུས་བསྟན་འཛིན་གྱི་སྐྱེས་བུ་དམ་པ་ས་གང་ན་སུ་བཞུགས་པ་རྣམས། སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་རླབས་ཆེན་ཐུགས་ཀྱི་བཞེད་པ་མཐའ་དག་ལྷུན་གྱིས་འགྲུབ་པ་དང་། གདན་ས་ཆེན་པོ་རྣམ་པ་གསུམ་དང་སངས་རྒྱས་རིག་པ་འཛིན་པའི་བརྒྱུད་གྲྭ་ཐོན་མི་གཉིས་ཀྱི་དབུས། རིས་མེད་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་ཞིང་བསླབ་གསུམ་ཆོས་སྤྱོད་ཀྱི་མཛད་བཟང་རྣམས་མི་ཉམས་དབྱར་མཚོ་ལྟར་འཕེལ་བ་དང་། རང་ཅག་རྣམས་ཀྱང་ཡོན་ཏན་ཀུན་གྱི་གཞི་རྩ་ཚུལ་ཁྲིམས་ཀྱི་བསླབ་པ་རིན་པོ་ཆེ་འདི་ཉིད་ཉེས་སྐྱོན་དྲི་མས་ནམ་ཡང་མ་གོས་པ་གཙང་ཞིང་། མདོ་སྔགས་གཞུང་ལུགས་མང་ཐོས་དུས་དེ་བསམ་བྱུང་གི་དགོངས་དོན་ངེས་འབྱུང་བྱང་ཆུབ་ཀྱི་སེམས་རྒྱུད་ལེགས་པར་སྦྱངས་ཤིང་ལྟ་སྤྱོད་རྣམ་པར་དག་པའི་བློ་བཟང་རྒྱལ་བ་གཉིས་པའི་ཤར་ཙོང་ཁ་པ་ཆེན་པོས། དཀའ་བ་བརྒྱ་ཕྲག་དུ་མའི་སྒོ་ནས་གསལ་བར་མཛད་པའི་མཉམ་མེད་རི་བོ་དགེ་ལྡན་པའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་ལ་མ་རྟོགས་པ་དང་ལོག་པར་རྟོག་པའི་ཐེ་ཚོམ་སེལ་སླད་ཀྱི་དྲི་མས་ནམ་ཡང་གོས་པ་མེད་པའི་རྣམ་ཐར་གཙང་མ་ཇི་བཞིན་དུ་སྐྱོང་བའི་སྐལ་བ་དང་ལྡན་པ་དང་། རང་ཅག་སྒོ་སྔ་ཕྱི་གཉིས་ཀྱིས་གཙོས་མ་གྱུར་སེམས་ཅན་རྣམས་ཏེ་ཟབ་པ་དང་རྒྱ་ཆེའི་ལམ་གྱི་རིམ་པའི་ཐབས་ཤེས་གཡས་གཡོན་གྱི་གཤོག་ཡངས་དཀར་པོ་རྒྱས་པར་བྱེད་པའི་ངང་པའི་རྒྱལ་པོ་བསྟེན་ནས། གདུལ་བྱའི་སྐྱེ་བོ་ངང་པའི་ཚོགས་ཀྱི་མདུན་དེར་བདག་ནི་སྔོན་བསགས་དགེ་བའི་རླུང་གི་ཤུགས་ཆེན་པོས་ལྟ་རུ་ཅི། རྒྱལ་བ་སངས་རྒྱས་ཀྱི་ཡོན་ཏན་ཟབ་ཅིང་བརྟན་པོ་བཀའ་ཡི་རྒྱ་མཚོ་ཆེན་པོའི་ཕ་རོལ་ཏུ་འགྲོ་བར་གྱུར་ཅིག། ཚུལ་དང་པོ་དེ་ཉིད་རྒྱས་པར་བཤད་པ་ལ། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། ཅེས་པའི་གཞུང་འདི་འབྱུང་། ཚུལ་གཉིས་པ་དེ་ཉིད་རྒྱས་པར་བཤད་པ་ལ། ཚུལ་ཁྲིམས་གཙང་ཞིང་མང་དུ་ཐོས་པ་དང་། བྱང་སེམས་འབྱོངས་ཤིང་ལྟ་སྤྱོད་གཙང་བ་སོགས། བློ་བཟང་རྒྱལ་བ་གཉིས་པའི་བསྟན་པ་ལ། བསྲེ་ལྷད་མེད་པའི་རྣམ་ཐར་འཁྱོངས་པར་ཤོག། ཅེས་པའི་གཞུང་འདི་འབྱུང་། ཚུལ་གསུམ་པ་དེ་ཉིད་རྒྱས་པར་བཤད་པ་ལ། ཀུན་ཏུ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་བསྟེན་ནས་སྐྱེ་བོའི་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ་བ་ཅེས་པའི་གཞུང་འདི་ན་རིམ་པ་ལྟར་འབྱུང་བ་ཡིན་པ་དང་དེ་ལྟར་ཡིན་པའི་ཕྱིར། བླ་མ་ཡི་དམ་དཀོན་མཆོག་གསུམ་པོ་མཆོད། འཇམ་དབྱངས་ཆོས་རྗེ་འཇམ་དབྱངས་རྒ་ལོ་མཆོད། མར་པཎ་ཆེན་བསོད་ནམས་གྲགས་པ་མཆོད། ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པ་མཆོད། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་མཆོད། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་མཆོད། ཅེས་པའི་གཞུང་འདི་ན་རིམ་པ་ལྟར་འབྱུང་བ་ཡིན་པ་དང་དེ་ལྟར་ཡིན་པའི་ཕྱིར། ཇི་ལྟར་ཆོས་ཅན།